ཕྱི་ཟླ་9་པའི་ཚེས་16་དང་17་ཉིན་སུད་སི་གྲོང་རྡལ་ཝ་ལ་རོ་སི་ཕ་ཏེ་ཧའིམ་ནང་སུད་སིར་རྟེན་གཞི་བཟུང་བའི་མ་སུ་རི་སློབ་ཟུར་ཚོགས་པའི་གོ་སྒྲིག་འོག་སློབ་ཟུར་40་ཙམ་མ་སུ་རི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་བསྟན་འཛིན་ཆོས་དབྱངས་ལགས་སུད་སིར་ཕེབས་པའི་སྐབས་དང་བསྟུན། ལྷན་འཛོམས་ཀྱི་སྐུ་མགྲོན་གཙོ་བོའི་གྲས་དེ་སྔོན་མ་སུ་རི་བོད་ཁྱིམ་གྱི་དབུ་འཛིན་གནང་མྱོང་མཁན་སྤྱི་འཐུས་ཟུར་པ་ཚེ་རིང་རྡོ་རྗེ་ལགས་ནས་ལྷན་ཚོགས་ཀྱི་གཏམ་མགོན་དུ་དེ་ལྟར་འབོད་སྐུལ་མཛད་སོང་། ང་ཚོ་འདི་འདྲའི་རྒྱགས་པ་སྐྱིད་པོ་ཡོང་ཡ་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་རང་གཏད་ཅིང་བྱུང་བ་རེད། དེ་འདྲ་ཡིན་དུས་ང་ཚོ་ཕྱི་ལ་བསྡད་མཁན་ཡིན་ནའི་རེད། ནང་ལ་བོད་ལ་བཞུགས་མཁན་ཡིན་ནའི་རེད། ད་ཚང་མ་བློ་སྙིང་བྲང་གསུམ་བཏགས་ས་འདི་རྒྱལ་བ་རིན་པོ་ཆེ་རེད། དེ་འདྲ་ཡིན་དུས་གང་འདི་ང་ཚོ་ག་པར་བསྡད་པ་ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་མ་བརྗེད་པ་བྱེད་དགོས། མ་སུ་རི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་བསྟན་འཛིན་ཆོས་དབྱངས་ལགས་ནས། ཁོང་སུད་སིར་ཕེབས་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་པའི་ལམ་ནས་སློབ་ཕྲུག་སོ་སོའི་འཁོས་འབྱོར་ལ་གཞིགས་པའི་བོད་ཁྱིམ་ལ་དཔལ་འབྱོར་གྱི་རོགས་རམ་དགོས་པའི་སྐུལ་མ་མཛད་སོང་། ས་གནས་ག་པར་ཕྱིན་པ་རེད་ཟེར་ན་ཚང་མ་དཔེ་འདྲ་ཅིག་ཚགས་ཚུད་པོ་ཡག་པོ་བྱས་ནས་བཞུགས་ཤག་ཨ་ནི་སྤྱི་པའི་གི་ལས་དོན་ཐོག་ལ་རྣམ་པ་ཚོ་ཚང་མས་གི་ཨ་ནི་དང་དུ་བླངས་བྱས་ཨ་ནི་ཅིག་གི་འབད་བརྩོན་གནང་ཡས་དང་སྐུ་ལས་སྐྱོན་ཡས་འདི་ཧ་ལས་པའི་ཡག་པོ་གནང་གི་འདུག་ཨ་ནི་ང་རང་ཚོ་མ་སུ་རི་བོད་ཁྱིམ་གྱི་སློབ་ཟུར་དང་ལས་བྱེད་ཟུར་པ་རྣམ་པ་ཚོས་ཀྱི་ད་ཅིག་གི་བོད་ཁྱིམ་གྱི་ཆེད་དུ་ཨ་ནི་ཅིག་གི་ཕྲུ་གུའི་སློབ་ཡོན་དང་ཨ་ནི་འཆར་གཞི་གཞན་པ་ལ་རོགས་རམ་གནང་ཡས་དེ་ཚོ་ནི་ཧ་ལས་པའི་ཡག་པོ་ཡོང་གི་འདུག་ཟེར་བྱས་ཞུ་ཡས་ཡིན། མ་སུ་རི་སློབ་གྲྭའི་སྤྱི་ཁྱབ་འགན་འཛིན་སུད་སི་ནང་ལ་ཕེབས་པའི་སྐབས་དང་བསྟུན་ཏེ་མ་སུ་རི་སློབ་ཟུར་རྣམས་ལྷན་འཛོམས་གནང་པའི་སྐབས་དེར་སློབ་ཟུར་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། སུད་སི་ལ་2006་ནས་ང་ཚོ་དེ་ཚོགས་ཆུང་བོད་ཁྱིམ་སློབ་ཟུར་གྱི་ཚོགས་ཆུང་ཆུང་ཆུང་ཅིག་བཟོས་རེད། དེ་ཨ་ནི་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་བཀའ་དྲིན་དྲིན་ཅན་ཆེད་དུ་ལ་ཨ་ནི་ང་ཚོས་ཀྱི་དེ་བཟོས་པ་རེད་ལགས་འོང་། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་འོག་ལ་ཨ་ནི་ང་ཚོ་སློབ་སྦྱོང་བྱེད་གོ་སྐབས་རག་ཙང་ད་ད་ལྟ་སོ་སོ་འཚོ་བ་ཅིག་སྒྲིག་ཙམ་བྱུང་དུས་ཙམ་པ་ཨ་ནི་སོ་སོ་རང་ཉིད་ཀྱི་ཨ་ནི་ཡུལ་དེ་མ་བརྗེད་ཡ་བཀའ་དྲིན་བསམ་ཤེས་ཐོག་ནས་ཕར་དྲིན་ལན་འཇལ་ཡ་ལ། ངས་མ་སློབ་གྲྭ་ནས་དེ་འདྲ་བྱས་པའི་བཀའ་དྲིན་འདིའི་བཀའ་དྲིན་བསམ་ཤེས་ཀྱི་ཕྱོགས་ནས་ངས་ད་རྒྱ་མཚོ་ནང་ཆུ་ཐིགས་བསགས་པའི་རྒྱུ་མཚན་འདྲ་བོ་བྱས་ཏེ་རོགས་པ་ཆུང་ཆུང་བྱེད་ཀྱི་ཡོད། གཅིག་ད་ལྟ་སློབ་ཕྲུག་གཅིག་ལ་ངས་འདི་འདྲ་སྦྱིན་བདག་ཐོན་བྱས་སློབ་ཕྲུག་གཅིག་ཡང་མཐོ་རིམ་སློབ་གྲྭར་འགྲོ་འདིའི་སྦྱིན་བདག་བྱས། དེ་ནས་ཡང་སློབ་ཕྲུག་ཁོ་རང་ཚོ་ཨ་བ་20་ཙམ་དགུན་ཁ་གུང་སེང་དེ་འདྲ་ཕེབས་མ་ཐུབ་པ་འདི་འདྲའི་ཐོག་ལ་ཡང་ངས་འདི་འདྲའི་རྒྱབ་སྐྱོར་དང་འདི་འདྲའི་རོགས་པ་བྱེད་ཀྱི་ཡོད། ད་དེ་ཡང་གལ་ཆེ་ཤོས་རེད་པོ་འདི་ད་མ་སུ་རི་སློབ་གྲྭ་འདི་ཐོག་མ་རང་ནས་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས། ད་ལྟ་བར་དུ་གང་འདི་གང་ཅིའི་ཐོག་ནས་སློབ་གྲྭའི་དགོངས་པ་བཞེས་སྟངས་ཐོག་ཞེ་དྲག་ཡག་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་དོན་དང་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ད་བཀའ་དྲིན་རྗེས་དྲན་ཐོག་ལ་དགོངས་པ་བཞེས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་གྱི་འདུག་མ་སུ་རིའི་སྤྱི་ཁྱབ་འགན་འཛིན་སུད་སིར་ཕེབས་ཐོག་འདིར་དཔལ་འབྱོར་གྱི་རོགས་རམ་ཐབས་འཚོལ་གནང་པ་བརྒྱུད་ནོར་བཟང་ཐེབས་རྩ་ཁང་ནས་ད་བར་རོགས་རམ་གནང་མུས་ཀྱི་ཐོག་འབྱུང་འགྱུར་འཕྲོད་བསྟེན་གྱི་ཆ་མགྲོན་གྱི་ཐད་རོགས་རམ་མཛད་རྒྱུའི་ཞལ་བཞེས་ཐོབ་པ་དང་། དེ་མིན་མ་སུ་རིའི་སློབ་ཟུར་གྱི་ཁྲོད་ནས་སློབ་ཕྲུག་30་ཙམ་ལ་རོགས་རམ་ཞུ་རྒྱུའི་ཁས་ལེན་ཞུས་འདུག་སྤྱི་ཁྱབ་འགན་འཛིན་མཆོག་སུད་སི་ནས་འགོ་བཙུགས་ཏེ་རིམ་པས་ཧྥ་རན་སི། སྦེལ་ཇམ། ཨི་ཊ་ལི། འཇར་མ་ནི་ཁུལ་ཕེབས་རྒྱུའི་འཆར་གཞི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཝེ་ལ་རོ་ནས་ཞུ་གི་ཡོད།